ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་ངའི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་གི་དམག་དཔུང་ཨི་རག་ཟེར་ཡའི་རྒྱལ་ཁབ་འདིའི་ནང་ལོགས་ནས། ད་ས་ཆ་འགའ་ནས་ཕྱིར་འཐེན་བྱས་ཟིན་པ་དང་། ས་ཆ་འགའ་ནས་ཕྱིར་འཐེན་བྱེད་རྒྱུ་དེ་དེ་ནས་དུས་ཚོད་ངེས་ཅན་བཟོས་ནས་ད་ལྟ་ཕྱིར་འཐེན་བྱེད་བཞིན་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་1ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་དམག་དཔུང་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཨི་རག་ལབ་ཡ་འདིའི་ནང་ལོགས་ནས། ད་ས་ཆ་འགའ་ནས་ཕྱིར་འཐེན་བྱས་ཟིན་པ་དང་། ས་ཆ་འགའ་ནས་ཕྱིར་འཐེན་བྱེད་བཞིན་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱིར་འཐེན་བྱེད་རྒྱུ་གི་གནད་དོན་དེ་བྱུང་ཡོད་པ། བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རག་གི་རྒྱལ་ཁབ་ནང་ལོགས་ནས་ད་ས་ཆ་གཙོ་བོ་གཉིས་ནས་ཨ་མི་རི་ཀ་གི་དམག་མི་གཅིག་ནས་ཕྱིར་འཐེན་བྱས་ཟིན་པ་དང་། གཞན་པ་གཅིག་ནས་ད་ལྟ་ཕྱིར་འཐེན་བྱེད་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་དང་པོ་དེ་ག་བ་རེད་ཟེར་ཙམ་པ། དང་པོ་དེ་ཨི་རག་ལབ་ཡ་རྒྱལ་ཁབ་འདི་གི་ནུབ་ངོས་སུ་ལ་ཡོད་པའི་གི་ཁོ་རང་ཚོ་གི་དམིགས་བསལ་གི་དམག་མི་གི་དམག་སྒར་དེ་འདྲ་ཅིག་ཡོད་པ་ཤེས་ཀྱི་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་ལབ་དགོས་རེད། ཨི་རག་ཟེར་ཡ་རྒྱལ་ཁབ་འདི་གི་སྤྱི་འཐུས་དང་ཡང་ན་ཁོ་རང་ཚོ་གི་དབུས་ཀྱི་དམིགས་བསལ་གྱི་སྟངས་འཛིན་འོག་ལ་ཡོད་པའི་གི་དམག་གི་དམག་སྒར་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཀྱི་འདུག Federal and Central Air Base ལབ་ནས་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཆགས་ས་དེ་ཨི་རག་གི་ཟེར་ཡ་རྒྱལ་ཁབ་འདི་གི་ཤར་ལྷོ་ནུབ་བྱང་བརྩིས་པ་ཡིན་ན་ནུབ་ངོས་སུ་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་གནམ་ཐང་འདི་གི་མིང་ལ་ཨལ་ཨ་སཱད་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ད་དེ་ནས་ཨ་མི་རི་ཀ་གི་ད་ལྟ་དམག་མི་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དམག་དཔུང་དེ་ཚོ་ཕྱིར་འཐེན་བྱས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་མཚོན་ཆ་མང་པོ་ཅིག་ཡོད་པ། དཔེར་ན་ཆ་བཞག་ན་ད་འབར་མདེལ་དང་དེ་འདྲ་འགོག་སྲུང་བྱེད་མཁན་གྱི་མཚོན་ཆ་གི་མ་ལག་གནད་འགག་ཆེ་ཤོས་དེ་ཨ་མི་རི་ཀ་Patriot Air Defense System ལབ་ཡ་ཅིག་ཡོད་རེད་བ། ད་དེ་ཚོ་ཡི་ཨ་ནི་འགའ་ཙམ་མ་གཏོགས་ཕྱིར་འཐེན་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། དེ་ད་ལྟ་ད་དམག་གི་དམག་སྒར་འདི་ཨི་རན་མ་རེད་གོ། ཨི་རག་ལབ་ཡ་འདི་གི་དམིགས་བསལ་གྱི་བདེ་འཇགས་ཀྱི་དམག་བདེ་འཇགས་སྲུང་སྐྱོབ་ཀྱི་དམག་དཔུང་ཡོད་རེད་བ། Security Force ལབ་ཡ་འདི་གི་སྟངས་འཛིན་འོག་ལ་ཕར་ཡོངས་སུ་སྤྲད་ཟིན་པ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་འདྲ་ཡིན་ན་ད་ག་རེ་ལབ་དགོས་རེད། ཅིག་ཨ་མི་རི་ཀ་གི་དམག་མི་ཡོངས་སུ་ཨ་ནི་ཨི་རག་གི་ད་ཅིག་དམག་གི་དམག་སྒར་གཅིག་ནས་ཕྱིར་འཐེན་བྱེད་རྒྱུ་དེ་གནད་དོན་དང་པོ་གཅིག་ཆགས་ཀྱི་ཡོད་པ། མ་ཟད་པའི་གི་གནམ་ཐང་གནམ་ཐང་ཟེར་གྱི་མི་འདུག་དམག་གི་དམག་སྒར་འདི་འདྲ་ཡིན་ན་ད་སྔོན་མ་ཨ་མི་རི་ཀ་གཙོས་པའི་གི་དེ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཟུང་འབྲེལ་གྱི་ཐོག་ནས་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ད་ཅིག་མི་ཁུངས་ཁ་ཤས་ཡིན་པ། དེ་ནས་གི་དྲག་ཤོས་པ་ད་དེ་ཚོ་ལ་ཁ་གཏད་གཅོག་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་ཨ་མི་རི་ཀ་གཙོས་པའི་གི་ཨ་ནི་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་སྐབས་དེ་དུས་ཨ་ནི་དམག་གི་དམག་སྒར་བེད་སྤྱོད་གཏོང་ནས་ཕར་ཕྱོགས་ལ་རྒོལ་ལན་སློག་ས་གི་གཙོ་བོ་གཅིག་དམག་གི་དམག་སྒར་འདི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ལས་ད་གཉིས་པ་དེ་ག་བ་རེད་ཟེར་ཙམ་པ། ཨ་མི་རི་ཀ་གི་ད་ལྟ་དམག་མི་དེ་ཚོ་ཕྱིར་འཐེན་བྱེད་བཞིན་པ་བཤད་བསྡད་པ་དེ་དམག་མི་དང་ཁོ་རང་ཚོ་གི་མཚོན་ཆ་དེ། དེ་འདྲ་ཡིན་ནའང་ད་ལྟ་ཨི་རག་ཟེར་ཡ་དེའི་ཤར་ལྷོ་ནུབ་བྱང་བརྩི་ཡོང་དུས་ཨ་ནི་ཕི་ནང་བརྩི་གི་འདུག་བྱང་ཕྱོགས་ངོས་སུ་ལ་ཡོད་བསྡད་པ། དེ་དེ་འདྲ་ཡིན་ན་ད་ཕྱེད་རང་སྐྱོང་ཡིན་པ་ཟེར་ཡ་ཞིག་རེད་བ། Semi Autonomous Region ལབ་ནས་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་དེ་ལ་ཡོངས་གྲགས་ཐོག་ནས་Kurdish Region ཡང་ན་Kurdistan Region ལབ་ནས་འདི་འདྲ་ཅིག་ལབ་པ་དང་། འདི་གི་མི་དེ་ཚོ་ལ་ཡིན་ན་Kurds ལབ་ནས་འདི་འདྲ་ཅིག་ལབ་གི་འདུག་ད་དེ་ནས་ཨ་ནི་ཨ་མི་རི་ཀ་གི་དམག་དཔུང་ཕྱིར་འཐེན་བྱེད་བཞིན་པ་དང་། དེ་ནས་གོ་མཚོན་དེ་ཚོ་འདི་ནས་ཕྱིར་འཐེན་བྱེད་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་དམག་མི་ཕལ་ཆེ་བ་འདི་ནས་ཕྱིར་འཐེན་བྱས་ཟིན་པ་ཡིན་པ་ཡིན་ནའི་ད་རུང་རྩིས་སྲིད་ལྷག་ཏོག་ཙམ་ལྷག་བསྡད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དམག་མི་དང་མཚོན་ཆ། དེ་ཡིན་ཙམ་པ་ད་དེ་ཚོ་ཆེས་མཐའ་མའི་གི་ད་ཕར་ཕྱིར་འཐེན་བྱེད་རྒྱུ་དེ་ཁོ་གཉིས་བར་ལ་ཨ་ནི་དུས་ཚོད་ངེས་ཅན་བཟོས་པ་དེ་ཕྱི་ཟླ་9པའི་གི་ཚེས་པ་30ནམ་ཚོད་ལ་དེ་ནས་ཨ་མི་རི་ཀ་གི་དམག་མི་ལྷག་མ་དང་གོ་མཚོན་ལྷག་མ་ད་དེ་ཚོ་ཚང་མ་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཨ་མི་རི་ཀ་གི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོ་མཚོན་ཕྱིར་འཐེན་བྱས་པ་འདི་ཚོ་ཕལ་ཆེར་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དཔེ་འདྲ་ཆ་བཞག་ན་གཙོ་བོ་གཅིག་འདྲ་ཡིན་ན་ཇོར་ཌན་ལབ་ནས་རྒྱལ་ཁབ་འདིའི་ནང་ལོགས་ལ་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་དེ་མ་ཡིན་པ་གི་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་ཨ་ནི་མཚོན་ཆ་ཨི་རག་ནང་ལོགས་ནས་ཕྱིར་འཐེན་བྱས་པའི་གི་ཕལ་ཆེ་བ་ཅིག་ དེ་ཚོ་ནང་ལོགས་ནས་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འོ་ན་ཨ་མི་རི་ཀ་གི་དམག་དཔུང་དང་ཨ་ནི་མཚོན་ཆ་འདི་ཚོ་ཨི་རག་གི་ནང་ལོགས་ནས་ཨ་ནི་ཕྱིར་འཐེན་བྱེད་དགོས་ཡ་དེ་ག་བ་ལ་ཐུག་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཨི་རག་གི་ནང་ལོགས་ལ་ད་བདེ་འཇགས་མེད་པ། དེ་འདྲ་གི་གནས་ཚུལ་རེད་ཡོང་དུས་གཙོ་བོ་དེ་ཨ་མི་རི་ཀ་ཁོ་རང་ཚོ་གི་དམག་དཔུང་གི་ད་ཚེ་སྲོག་དེ་གལ་ཆེ་ཤོས་འཛིན་པའི་ཐོག་ནས་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤ་དེ་ག་རེ་བྱས་ནས་རེད་ཟེར་ཙམ་པ། གཅིག་ནི་ཨི་རག་ཟེར་རྒྱུ་དེ་ཐད་ཀར་ཨི་རན་དང་ས་མཚམས་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་ནི་ག་རེ་རེད་ཟེར་ཙམ་པ། ཨི་རག་གི་ནང་ལོགས་ལ་ཨི་རན་ལ་རྒྱབ་སྐྱོར་བྱེད་མཁན་གྱི་དམིགས་བསལ་གྱི་དྲག་ཤོས་དམག་དཔུང་དེ་འདྲ་ཡོད་ནས། དེ་ཡོད་པའི་གི་རྒྱུ་མཚན་བརྟེན་ནས་དེ་ཚོ་གིས་སོ་ཏི་ཨ་ར་བི་ཡ་དེ་ཚོ་ནང་ལོགས་ལ་དྲག་རྒོལ་བྱས་ནས་ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་ས་དེ་ཚོ་རེད། དེ་ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཆེས་ཐོག་མར་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འགོ་བཙུགས་ནས་བཟུང་། ཨ་ནི་སོ་ཏི་ཨ་ར་བི་ཡ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རག་ས་ཐོག་ལ་དྲག་རྒོལ་ཐོག་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། དེ་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་རྒྱ་སྐྱེད་འགྲོ་བའི་གི་ར་སྤྲོད་གསལ་ཤོས་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཁོ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨི་རག་གི་ནང་ལོགས་ལ་ཡོད་པའི་གི་དྲག་ཤོས་དམག་དཔུང་འདི་ལ་དྲག་རྒོལ་བྱས་ཚར་དུས། ད་འདིའི་གི་ལད་མོ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་འཇིགས་སུ་རུང་བ་ཅིག་སྤྲད་རྒྱུ་དེ། དེ་སྤྲད་པ་ཡིན་ན་ཨ་མི་རི་ཀ་གི་དམག་མི་དེ་ཚོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཆགས་རྒྱུ་ཚེ་སྲོག་ཟེར་གི་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་གི་ཡིན་ཚུལ་ཅིག་བཤད་བསྡད་པ་རེད་འདུག་ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་དེ་ནི་ཨི་རག་གི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཨི་རན་ལ་རྒྱབ་རྩ་བྱས་ནས་ཡིན་གི་དྲག་ཤོས་དམག་དཔུང་ཙམ་མ་ཟད། དེ་ནི་ཨི་རན་ཡིན་ན་ཐད་ཀར་དེ་ནི་ས་ཆ་འདྲེས་ཚར་དུས། ཨ་ནི་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་དམག་གི་དམག་སྒར་ལ་དྲག་རྒོལ་བྱེད་རྒྱུ་དང་དམག་མི་མང་པོ་ཤི་རྨས་གཏོང་རྒྱུ་གི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཡོད་ཚུལ་གྱི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་དམག་མི་དང་མཚོན་ཆ་འདི་ཚོ་ཨི་རག་གི་ནང་ལོགས་ནས་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་དེ་འདྲ་ཞིག་ཐུག་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱུ་མཚན་གཙོ་བོ་དེ་གཉིས་ཀྱི་ཐོག་ནས་ད་ཨ་མི་རི་ཀ་གིས་ཕྱིར་འཐེན་བྱས་ནས། དེ་ནས་རྒྱུ་མཚན་གསུམ་པ་འདྲ་དེ་ག་རེ་རེད་ཟེར་ཙམ་པ། ད་ཨི་རག་གི་ནང་ལོགས་ལ་བཞག་པ་ཡིན་ན་མཚོན་ཆ་དང་དེ་འདྲ་དེ་ཚོ་གཏོར་རྒོལ་གཏོང་རྒྱུ་གི་ཉེན་ཁ་ཆེན་པོ། ཨ་མི་རི་ཀ་གི་དམག་མི་ལ་ཚེ་སྲོག་ཉེན་ཁ་ཡོང་རྒྱུ་གི་ཉེན་ཁ་དེ་འདྲ་ཅིག་རེད་ཡོང་དུས། ད་དེ་ཚོ་ཞབས་ཏུ་ཨ་ནི་འགྲེམས་འཇོག་བྱེད་ས་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་གཞན་པ། ངས་གོང་ཞུས་པ་ནང་བཞིན་གྱི་འཇོར་ཌན་གཙོས་པའི་གི་ཨ་ནི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཕལ་ཆེ་བ་ནང་ལོགས་ལ་གོ་མཚོན་དེ་ཚོ་འགྲེམས་འཇོག་བྱ་ཐུབ་བྱེད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གིས་ཨི་རག་གི་ནང་ལོགས་བཞག་པ་ཡིན་ན་ཉེན་ཁ་ཞིག་མཐོང་དུས། དེ་ཉེན་ཁ་དེ་གཡོལ་ཐབས་ཆེད། དེ་ནས་དེ་ཚོ་གོ་མཚོན་དེ་ཚོ་འཕྲོ་བརླག་མ་འགྲོ་ཡག་ཆེད་དུ། ད་གཏོར་རྒོལ་གཏོང་སོང་ཡིན་ན་འཕྲོ་བརླག་འགྲོ་གལ་མེད། དེ་ཡིན་ཙམ་པ་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་ཕར་འགྲེམས་འཇོག་བྱས་ནས། དེ་ནས་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་སྔོན་མ་ལས་ལྷག་ཙམ་གྱི་མཚོན་ཆ་མང་པོ་དེ་ནང་འགྲེམས་འཇོག་བྱས་ནས། དེ་ནས་དེ་ཚོ་ནང་ལོགས་ནས་དེ་ནས་ཨ་མི་རི་ཀ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་གྲ་སྒྲིག་བྱེད་རྒྱུ་གི་ད་རྒྱུ་མཚན་གཙོ་བོ་འདྲ་མ་སོང་ན་འདི་གསུམ་ལ་ཐུག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ན་ད་ཨ་མི་རི་ཀ་གི་དམག་མི་ཨི་རག་གི་ནང་ལོགས་ནས་ཕྱིར་འཐེན་བྱས་ཡོང་དུས་དེ་ལ་ཉེན་ཁ་ག་རེ་ཡོད་རེད་ཟེར་ཙམ་པ། ད་ད་ལྟ་ཨི་རག་གི་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་དྲག་ཤོས་པ་གི་ཤོག་ཁག་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཚོ་གི་ཨི་རག་སྲིད་གཞུང་ལ་ཡིན་ན་ཨ་ནི་དམིགས་བསལ་གྱི་ངོ་རྒོལ་གྱེན་ལོག་བྱེད་རྒྱུ་དང་འཇབ་རྒོལ་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་ཨི་རག་གི་དང་དེ་བཞིན་གྱི་ད་ལྟ་ད་ཁ་དིཤ་རི་ཇན་ལོ་ཡ་ཕྱེད་རང་སྐྱོང་ཡིན་པའི་གི་ས་ཁུལ་འདི་ཚོ་ལ་ཉེན་ཁ་ཆེན་པོ་ཡོང་རྒྱུ་གི་བཤད་རྒྱུ་བྱེད་མཁན་དེ་ཚོ་བཤད་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཅི་རེད་ཟེར་དུས་ཙམ་པ་ད་དེ་ཚོ་ཁུལ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ་ཅི་དྲག་ཤོས་པ་གི་འཇབ་རྒོལ་དེ་ཚོ་ཡང་སེ་ཡང་སེ་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་སྔོན་མ་ཨ་མི་རི་ཀ་དང་ཨ་ནི་ཅི་རྒྱལ་ཁབ་གཞན་པ་གི་དམག་དཔུང་དེ་ཚོ་དེ་ན་ཡོད་བསྡད་དུས། དེ་ཙམ་གྱིས་མངོན་གསལ་དོད་པོ་དྲག་རྒོལ་བྱེད་མི་ཕོད་ཡག་གི་གནས་ཚུལ་ཡོད་བསྡད་པ་ཅིག་ད་དེ་ཁོང་ཚོ་ཕྱིར་འཐེན་བྱེད་འགྲོ་དུས་ཨ་ནི་ནུས་པ་འདྲ་དེ་མ་སོང་ན་རྦད་དེ་ཁོ་རང་ཕར་ཉམས་པ་འདྲ་ཅིག་ཆགས་འགྲོ་དུས། ད་ཁོང་ཚོ་མངོན་གསལ་དོད་པོ་ཞེ་པོ་ཐོག་ནས་ཨ་ནི་དྲག་རྒོལ་ཆེན་པོ་བྱ་སྲིད་པ་མ་ཟད། ཐ་ན་ས་ཆ་དེ་ཚོ་ཡང་ཨ་ནི་དྲག་ཤོས་པ་གི་བཙན་བཟུང་བྱེད་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་དེ་དེ་འདྲ་ཡིན་ན་ཕྱི་ལོ་2000་ཕལ་ཆེར་1་ལོ་ལ་ཡིན། ཕྱི་ལོ་2001་མ་རེད་གོ། ཕྱི་ལོ་2021་ལོ་ལ་ཨབ་གྷ་ནི་སི་ཐན་ཟེར་ཡ་དེའི་ནང་ལོགས་ནས་ཨ་མི་རི་ཀ་གི་དམག་མི་ཕྱིར་འཐེན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་གི་རྗེས་ལ་ཨ་ནི་ཨབ་གྷ་ནི་སི་ཐན་གི་སྲིད་གཞུང་དེ་ཐ་ལི་བན་ཟེར་ནས་དྲག་སྤྱོད་པ་ལ་ངོས་འཛིན་བྱས་བསྡད་པའི་འདི་གི་ཨ་ནི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་ཡར་སླེབས་ནས་ཨ་ནི་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན། ད་ད་ལྟ་ཨབ་གྷ་ནི་སི་ཐན་སྲིད་གཞུང་དེ་འདྲ་ཡིན་ན་ཐ་ལི་བན་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་ཡོད་རེད་བ། འོ་དེ་ཡིན་ཙམ་པ་དེ་ནང་བཞིན་གི་ཡོང་ཡ་ལ་ཉེན་ཁ་ཆེན་པོ་ཅིག་ཡོད་ར། གཞན་ད་རེས་ཨ་མི་རི་ཀ་གི་དམག་དཔུང་དང་མཚོན་ཆ་ཨི་རག་གི་ནང་ལོགས་ཕྱིར་འཐེན་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་ནས་ད་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་གི་འོ་དེ་འདྲ་ཡིན་འདུག་ཆེ།